ལེགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 གུས་པ་རྡོ་རྗེ་གྲགས་པ་ཡིན་ད། དེ། ང་ཚོས་རྣམ་པ་ལྷན་རྒྱས་དང་མཉམ་པོ་བརྙན་འཕྲིན་མདུན་གྱི་གཟིགས་མོ་ལྷན་རྒྱས་ལ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞིག་ཞུ་གིན་ད། བརྙན་འཕྲིན་མདུན་གྱི་གཟིགས་མོ་ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ་གནང་། སླར་ཡང་འཛུམ་གྱིས་བསུས་ཀྱི་ལེ་ཚན་ནང་དུ་ལྷན་རྒྱས་དང་ཞལ་མཇལ་བྱུང་བས་དགའ་པོ་ཞེ་པོ་བྱུང་ལ། ད་ནམ་རྒྱུན་འཛུམ་གྱིས་བསུའི་ལེ་ཚན་ནང་ལོགས་ལ་ང་དང་རྒན་བསོད་རྡོར་ལགས་ཀྱིས་ག་རེ་འཁྲབ་སྟོན་བྱེད་ཀྱི་ཡོད་རེད་པས་ལ། དགོད་བྲོའི་གཏམ་གླེང་ད་ག་རེད། ད་ད་ལོ་ལས་བྲེལ་གྱི་རྐྱེན་པས་རྒན་བསོད་རྡོར་ལགས་ཕེབས་ཐུབ་མ་སོང་ང་། བྱས་ཙང་ང་རང་གི་དེ་ཡ། གཞས་ཤིག་བཏང་དགོས་མེད་འགྲོ་བསམ་གི། བཏང་ན་འགྲིག་གི་རེད་པས་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། རྟ་པའོ་གི་སྨྱོ་ཁ་ར་ཅིག་བྱས། ཨར་པའོ་བཙོན་ཁང་ནང་ལ་ཕྱིན། ཆ་རྒྱུས་མེད་པའི་ཧྲན་ཤི་ཡར། གྲོང་ཁྱེར་ནང་ལ་ཤོག་སྒོར་ཚོང་ཁ་ཕྱིན། ཆར་སིམ་སིམ་དྲན་ལང་ལང་། གངས་ཅན་མཚོ་རྣམས་ཆར་དབུས་ནས། རྩེ་འཕྲོ་མི་ཡུལ་གང་དུ་བཞུགས། རྒྱུ་མེད་བརྩེ་དུང་མང་བ་དང་། ཡ་བསམ་ཧོ་ཁའོ། མི་མང་ལི་བོང་ཡོན་ཧན་པ་ཐའོ། མོ་ལའོ་ཏའོ་ངོ་སོག་སེག་ཏི། ཀིང་ཡི་སེ་ངོག་དེ་སོ་ཡོ། ངམ་ངམ་ཅི་ཅི་གི་གླིང་བཞི་སྐོར་ཡ། ཤེས་གོ་མ་རེད་པ་པི་ནོ། གསུང་བཤད་སྙན་པོ་བྱུང་སོང་ང་ལ། ཡང་བསྐྱར་མ་གོ་ལ། ཨ་ལེ། ལགས་སོ་ལགས་སོ་ལགས་སོ། ད་ང་རང་ལ་ཆ་བཞག་སོང་ན་ལེམ་ཤོས་དེ་དགོད་བྲོའི་གཏམ་གླེང་གཞས་དེ་རང་རེད་ཤག་གཞས་ཅིག་ད་དངོས་གནས་ཆོས་འགྲིག་གི་མི་འདུག་ག་ལྷན་རྒྱས་ཀྱིས་གཟིགས་དང་དེ། ངའི་གཟུགས་པོའི་གི་སྟེང་ལ་ཡང་གཞས་གཏོང་ཡས་ཀྱི་ཆ་རྐྱེན་ག་གེ་འཛོམས་མི་འདུག་ག་གཟིགས་གནང་དང་དེ། རྒན་དཔའ་ཆེན་དབང་རྒྱལ་ལགས་ནང་བཞིན་བྱས་བྱས་ཕོ་ཉམས་དེ་མེད་པ་བྱས། ནོར་བུ་བསམ་འགྲུབ་ལགས་ནང་བཞིན་གཏེར་སོ་དེ་མེད་པ་བྱས། བསྟན་པ་རྒྱལ་མཚན་ལགས་ནང་བཞིན་སྐད་སྙན་པོ་དེ་མེད་པ་བྱས། རྒན་བསོད་རྡོར་ལགས་ནང་བཞིན་ག་གེ་མེད་པ་བྱས་ལ། བྱས་ཙང་དགོད་བྲོའི་གཏམ་གླེང་དེ་ང་རང་དེ་མཚམས་ཤོས་རེད་ཤག་དེ་ནས་ལས་ད་གིན་ངས་བཏང་བའི་གཞས་དེ་གའི་ལྷན་རྒྱས་ཀྱིས་གསན་མྱོང་ཡོད་ཀྱི་རེད་པ་ལ། ཨོ་དེ་གས་ང་ཚོ་ལོ་རབས་80་90འི་ནང་ལོགས་ཀྱི་ལྟད་མོ་ཧ་ཅང་ཆེ་བའི་བོད་སྐད་ཀྱི་བརྙན་འཕྲིན་རྒྱུན་མཐུད་འཁྲབ་ཚན་ནང་ལོགས་ཀྱི་གཞས་རྐྱང་རྐྱང་རེད་ད། བྱས་ཙང་ངས་དེ་འཛུམ་གྱིས་བསུའི་གར་སྟེགས་དེ་བརྒྱུད་བྱས་དྲན་གསོའི་གི་ཚུལ་དུ་ལྷན་རྒྱས་ལ་ཅིག་ཕུལ་དགོས་བྱས་པ་ཡིན། ད་ལྷན་རྒྱས་ཀྱིས་མཁྱེན་གྱི་རེད་པ། ང་ཚོའི་འཛུམ་གྱིས་བསུ་གི་ལེ་ཚན་འདི་དངོས་གནས་མང་ཚོགས་ཀྱིས་མཉེས་པོ་ཞེ་པོ་གནང་གི་ཡོད་པ་གང་ཞིག་ལ། ས་ཆ་ག་ས་ག་ལ་སྐད་གྲགས་ཆོད་བྱས་འོ་ད་ཡིན་ན་མི་སྣ་མིན་སྣ་ཚོགས་སྡིངས་ཆ་འདིའི་སྟེང་ལ་འཁྲབ་སྟོན་བྱེད་ག་ཡོང་གི་ཡིན་ཟེར་ཨུ་ཚུགས་རྒྱག་གི་འདུག་ག་དེ། ཉེ་ཆར་ནུབ་ཕྱོགས་ལ་ཆོས་ཞུ་ག་ཕེབས་མཁན་གྱི་ཐང་སིན་བླ་མ་དང་སྤྲེའུ་ཁོ་ན་ཚོ་བཞི་ཡིས་བརྩམ་བྱ་ས་ཅིག་གྲ་སྒྲིག་བྱས་བྱས་འཛུམ་གྱིས་བསུའི་མཚན་ཚོགས་ལ་ཞུགས་དགོས་ཡོད་གསུང་གི། ད་ཁོ་ན་ཚོས་གྲ་སྒྲིག་ག་རེ་བྱས་འདུག་གས་ང་ཚོས་ཅིག་མཉམ་པོ་ཞིག་གཟིགས་དང་། རྒན་ལགས། 2026ལོའི་འཛུམ་གྱིས་བསུ་ཟེར་བའི་ལེ་ཚན་འདི་འགོ་ཚུགས་འགྲོ་འདུག་ང་ཚོའི་བརྩམ་བྱ་དེ་ག་དུས་ཚར་རེད་ལགས་རྒན་ལགས། ལགས། གློག་ཀླད་འཁྱེར་མེད་ཙང་བརྩམ་བྱ་བྲིས་བདེ་པོ་མི་འདུག་ལགས། ད་ལོ་རྗེས་ཟིན་ཨ་ཡོང་བསམ་གི། ངས་དེ་རོབ་ཙམ་བྲིས་ཡོད། ང་ཚོ་ནི་འཁྲབ་ཐུབ་མི་འདུག་འཁྲབ་དགོས་ན་རང་འཁྲབ་པ་རྒྱུགས། ལགས། ང་གཅིག་པོ་འཁྲབ་པ་བརྩམ་བྱ་དགོས་ཡ་ག་རེ་ཡོད་རེད། བརྩམ་བྱ་མི་འདུག་གསུང་ག་བྱས་མ་གཏོགས། ང་ལྟད་མོ་ད་ག་བཏང་ཡིན་འདུག་གི་ཡོད་མ་རེད། ངས་ཐབས་ཤེས་བཏང་ནི་མ་གཏོགས་བྱས་མ་སོང་། རྒན་ལགས། རྒན་ལགས་ཐུགས་རྗེ་གཟིགས། ང་ལྟད་མོ་ད་ག་ལྟ་ར་ན་ཐུགས་རྗེ་གཟིགས། འཁྲབ་མཁན་ནི་ནམ་རྒྱུན་མི་དེ་གས་རེད། ལྟད་མོ་ལྟ་ཡ་ག་རེ་ཡོད་རེད། ཨ་ཙི་རྒན་ལགས། དེ་འདྲ་མ་གསུང་དང་། ལེ་ཚན་འདི་འཛུམ་གྱིས་བསུ་ཟེར་དེ་རེད་ད་རྒན་ལགས། རྒན་ལགས། འཛུམ་གྱིས་བསུ་ད་རྒན་ལགས། རྒན་ལགས་འཛུམ་གྱིས་བསུ་ད་ཐུགས་རྗེ་གཟིགས། ད་འོ་ན་རང་རྒྱུགས། རྒན་ལགས། ཤ་ས། རང་གི་བདུད་མོ་ཁ་ཤས་ཤིག་བྱས། ལག་ཐོགས་ཁ་པར་ནང་ནས་འཛུམ་གྱིས་བསུ་ཟེར་ཡ་ལེ་ཚན་འདི་ལྟ་ཡ་མ་བྱེད་ཕྱིན་ལ། ང་ནི་འགྲོ་ཐག་ཆོད་ཡིན། ལགས་ཀྱི། ད་ང་ལྟད་མོ་ད་ག་འགྲོ་ཡིན་ད། ཇོ་བོ་ཁོང་པར་མང་ཙམ་རྒྱབ་ཤོག་ཨ། དེ་རེད་འདུག་ག་ད་སྤྲེའུ་ཅིག་ག་ལྟད་མོ་ལྟ་ག་འཕུར་བྱས་ཡོང་གི་ཡོད་ཟེར་གི། ད་ང་ཚོའི་དུ་བ་ལྷགས་པ་ཚ་པོ་ཡོད་ཙང་ཕལ་ཆེར་ཏོག་ཙམ་ཞིག་འགོར་ཉེན་རེད་ཤག་ལ། ད་དུང་དེ་ལྷ་རྒོད་རྡོ་རིང་གསེར་གྱི་མེ་ལོང་ནང་ལོགས་ཀྱི་ཅང་ཙེ་ཡང་དང་ཧྲང་ཀུང་པའོ་ལྷན་རྒྱས་ནི་ངོ་ཤེས་ཀྱི་རེད་པ་ལ། འོ་ད་ད་རེས་མཚན་ཚོགས་དེ་ཁོ་གཉིས་དགོད་བྲོའི་གཏམ་གླེང་འཁྲབ་དགོས་ཡིན་ན་ཅིག་ཞེས་ཞེ་པོ་ཅིག་གསུངས་འདུག་ག་ད་གྲ་སྒྲིག་ག་འདྲ་ཚར་ཡོད་མེད་ཅིག་གཟིགས་གནང་དང་། ད་རེས་ཇོ་ལགས་ང་གཉིས་དགོད་བྲོའི་གཏམ་གླེང་བཤད་ཡས་སོང་ཙང་། ཡང་སྙིང་ག་འདྲས་ཅིག་ཡོང་གི་ཡོད་མེད་ངས་རྩིས་རོབ་ཙམ་ཕྱེས་པ། ཅང་ཙི་ཡ། ཁྱོད་རང་ངའི་མཉམ་དུ་དགོད་བྲོའི་གཏམ་གླེང་བཤད་ད་སྐྱིད་ཐག་ཆོད་རེད། ངས་རྩམ་ཇ་འདི་ཁྱེར་བྱས་རྫོང་གི་སོའི་གར་སྟེགས་ཐོག་སྒྲ་སྦྱོར་ཡག་པོ་ཅིག་བྱས་པ་ཡིན་ན། ང་སྐད་གྲགས་ཆོད་བྱས་ཝང་ཧུང་རྩེ་གྲ་ཅིག་ཆགས་རྒྱུ་ཉག་གཅིག་རེད། ཧོ་ཙི་ལགས། ཧྲན་ཀུང་པའོ་ཆེ་དེ་མཚན་ཚོགས་དེ་ཡོང་བྱས། ཡང་ང་དང་མཉམ་པོ་དགོད་བྲོའི་གཏམ་གླེང་འཁྲབ་དགོས་ཟེར་ན་ཨ་ནི་དཔེ་གསལ་གི་མ་རེད་པས་ལགས། ད་དུ་དུ་ང་ཚོ་ནུབ་ཕྱོགས་སུ་བསྐྱོད་པའི་གནམ་ཐང་ནང་ལོགས་ལ་བྱིས་པ་དམར་པོ་ཡོད་པ། འོ་འདུག་སེ་མེ་རྒྱག་མཁན་ཅིག་ད་སྤོ་གས་ཡང་སྤུ་གུ་ཆུང་ཆུང་ཕྱོགས་གཏོགས་ཅིག་ཁྲིད་བྱས་སྡིངས་ཆ་འདིའི་སྒང་ལ་འཁྲབ་སྟོན་བྱེད་དགོས་ཡོད་ཟེར་གི། ད་དུང་དེ་ང་ཅི་ད་ལ་རྩམ་ཇ་གྲ་སྒྲིག་བྱེད་ཟེར་འདུག་ཨ། ལྷན་རྒྱས་ཅིག་གཟིགས་གནང་དང་། རྒན་ཕག་པོ། ད་ལོ་རྟ་ལོ་རེད་མ་གཏོགས་ཕག་ལོ་མ་རེད་ད། ཁྱེད་རང་ཨམ་ཅོག་ཆེན་པོ་དེ་འདྲས་གྱོན་གྱི་ཡོད་རེད་ཨ། ཕག་པོ་ཁྱེད་རང་ཡིན་ན་ད་དུང་རྫོང་གི་བསུ་བའི་ལེ་ཚན་ནང་འབྲས་དཀར་འཁྲབ་པར་འགྲོ་གི་ཡིན་ན་ཅི། ཨ་ཅེ་འཇོན་ཐང་ཡོད། ཧོ། འདི་ལས་ཁྱེད་རང་སྡུག་མིག་ཅིག་བསྲང་བྱས་ང་ཚོའི་འཁྲབ་པའི་ལེ་ཚན་ལྟོས་ཤིག་ཨ་ཕྲུག་ཚོ་ཡིན་ད། ད་ཅི། རྡོ་རྗེ་དྲག་པོ་དང་བསོད་ནམས་རྡོ་རྗེ། ལགས་ཡོད། ད་རེས་ཁྱེད་གཉིས་དགོད་བྲོ་གཏམ་གླེང་འཁྲབ་དགོས་མ་རེད། དེ་ལས་ང་རྩམ་ཇ་ཡག་པོ་བྲིས་དང་ང་སྐད་གྲགས་ཆོད་པ་བྱུང་ཡོད། ལགས། ད་ཡང་བྱིས་པ་དམར་པོ་རྩམ་ཇ་བྲིས་ཡས་ཀྱི་ལས་འགན་ཅིག་སླེབས་སོང་ང་ལ། ད་ཕལ་ཆེར་ཁོ་རང་ཚོའི་མཚན་ཚོགས་ཀྱི་ཁྲིད་དུ་བ་ཅིག་ལ་ཕེབས་པ་ཡོད། ཨ་ཙི། ཁོ་རང་ཚོ་ཕེབས་ཀྱི་འདུག་ག་དེ། ཨེ་ཁྱེད་ནི་དགའ་བསུ་གནང་རོགས་གནང་། ཁོ་གཉིས་མགྱོགས་ཤོག་དེ་དེ། རྒན་ལགས། ལགས་ལགས་ལགས། ཨ་ཙི། ངའི་རྒན་ལགས་རེད་མི་འདུག་ཁྱེད་རང་རྡོ་རྗེ་གྲགས་པ་ལགས་རེད། ང་ཡིན་ང་ཡིན་ལགས། ཁྱེད་རང་དེ་ག་གནང་གི་ཡོད། ཨ་ཙི། ངས་ཁྱེད་རང་ཚོ་ཕེབས་སྒུག་ཞུས་བྱས་བསྡད་ཡོད་ད། རེད་པས། བྱས་ན་ང་ཚོ། ཨ་ལེ་འོ་རེད་འོ་རེད། ད་བྱས་ན་སྔོན་ལ་རྒན་ལགས་ཁྱེད་རང་ཚོ་སོ་སོ་ངོ་སྤྲོད་ཡག་པོ་ཞིག་གནང་རོགས་གནང་ལགས། ངོ་སྤྲོད་ལགས། འོ་ལགས། ལགས་སེ། ལྷན་རྒྱས། ང་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱི་སྒྲ་སྦྱོར་ཚན་པའི་ལྷུན་གྲུབ་ཡིན། དེ་སྔ་ངས་ནུབ་ཕྱོགས་སུ་བསྐྱོད་པའི་གནམ་ཐང་ནང་གི་སྤྲེའུ་སྐད་དེ་སྒྲ་སྒྱུར་བྱས་པ་ཡིན། ཡིན་ནའི་ད་རེས་དེ་ངས་ང་ཚོའི་རྒན་ལགས་བྱས། ཅོག་ཧྲང་སང་བྱས། ཅོག་པག་ཅེ་གི་ཚབ་ཞུས་བྱས། ལྷན་རྒྱས་ཚོ་ལོ་གསར་པ་འདིའི་ནང་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ། བསམ་དོན་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ད། ཐུགས་རྗེ་གནང་ལགས། ཏག་ཏག་རེད། ཏག་ཏག་རེད། མ་གཞི་བྱས་ན། ལྷན་རྒྱས་ཚོ་ལོ་གསར་པའི་ནང་ལ་ཚེ་རིང་ལོ་བརྒྱ་ཡོང་བའི་ཆེད་དུ་ངས་ལྷ་ཤིང་གྲོ་མའི་སྡོང་པོའི་སྒང་ནས་གྲོ་མ་ཞིག་བཀོག་བྱས་ལྷན་རྒྱས་ལ་ཕུལ་དགོས་བསམ་བྱུང་། ཨ་ཙི། རྡོ་རྗེ་གྲགས་པ་ལགས་ཀྱིས་དྲི་བ་གཅིག་བསྐུལ་བྱས་དུས་ང་ཚང་མ་བརྗེད་ཤག་དགོངས་མ་ཚོམ། དུས་སང་ཡིན་ན་ང་རས་ལྷན་རྒྱས་ལ་ཡོད་པ་ཞུ་གི་ཡིན་ད། ལགས་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་རྒན་ལགས་ལྷན་རྒྱས་རྣམ་པ་ཡང་ཨ་ནི་ལོ་གསར་གོང་ལ་ཆོས་ཞུས་ཚར་བྱས་གནམ་གྲུ་བསྡད་བྱས་ཚུར་ལོག་ཕེབས་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ད། ཐུགས་རྗེ་ཐུགས་རྗེ། ཨོ། ལྷན་རྒྱས་སྐུ་ཁམས་བཟང་། ང་ནི་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ནས་སྒྱུར་བཟོ་གནང་བའི་བརྙན་འཕྲིན་རྒྱུན་མཐུད་འཁྲབ་ཚན་ལྷ་རྒོད་རྡོ་རིང་གསེར་གྱི་མེ་ལོང་ཞེས་པའི་ནང་གི་མི་སྣ་ཧྲང་ཀུང་པའོ་གི་སྒྲ་སྦྱོར་བྱེད་མཁན་གྲགས་པ་ཡིན། ང་ཧྲང་ཀུང་པའོ་མི་ཡག་པོ་ཅིག་མེད་ནས། ཡིན་ནའི་ངས་བོད་མེ་རྟ་ལོའི་བཀྲ་ཤིས་དུས་བཟང་འདི་འདྲའི་ཅིག་དང་བསྟུན་བྱས་ལྷན་རྒྱས་སེམས་ལ་སྡུག་བསྔལ་མེད་པ་དང་ཐུགས་སེམས་སྤྲོ་པོ། བྱ་བ་ལམ་འགྲོ། ནད་མེད་ཚེ་རིང་ཡོང་བ་དང་། ལོ་གསར་པ་འདི་ནང་ཁྱེད་རང་གི་ཕུགས་འདུན་ཡོད་ཚད་མངོན་འགྱུར་ཡོང་བའི་ངས་སྨོན་འདུན་ཡག་པོ་ཅིག་ཞུ་གི་ཡིན་ད། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ་གནང་། སྐར་མའི་འཁོར་ཕྱོགས་ལ་བལྟས་ན་2026ལོ་ལ་ཧྲང་ཀུང་པའོ་ཁྱེད་རང་ཡང་སྤྲོ་པོ་ཡོང་ཉེན་རེད་ཤག་ལགས། ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས། ང་ནི་ནུབ་ཕྱོགས་སུ་བསྐྱོད་པའི་གནམ་ཐང་ནང་གི་བྱིས་པ་དམར་པོའི་སྒྲ་སྦྱོར་བྱེད་མཁན་ཉི་སྒྲོན་ཡིན། ཁོ་སྤྲེའུ་གིས་ངའི་ཡབ་ཆེན་གླང་སྲིན་རྒྱལ་པོ་དང་སྤུན་ཀྱག་འགྲོ་གི་ཡོད་ཟེར་གི། དེ་འདྲའི་བསྟན་བཤིག་མ་རེད་པས། གླང་དང་སྤྲེའུ་སྤུན་ཀྱག་ག་འདྲས་འགྲོ་རེད། ད་གཡུག་ཞོག་སྤུན་ཀྱག་ཡིན་ནའི་འདྲ་མེད་ནའི་འདྲ། གང་ལྟར་ངའི་གཡས་གཡོན་ལ་ཡོད་པའི་མི་ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས་ཞུ། ཨོ་རེད། ད་དུང་ངས་གྲོགས་པོ་ཆུང་ཆུང་ཚོ་དྲན་སྐུལ་བྱེད་ཡ་བྱོས། ཁྱེད་ཚོས་ལོ་གསར་པའི་ནང་ལག་ཐོགས་ཁ་པར་ལ་ཉུང་ཙམ་བལྟས། སློབ་སྦྱོང་ལ་དོ་སྣང་མང་ཙམ་བྱས་བྱས་ལོ་གསར་པའི་ནང་སྦྱངས་འབྲས་ཡག་པོ་ཞིག་ཐོན་པའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དྲང་པོ་ཞུས་ན་ང་དང་གླང་སྲིད་རྒྱལ་པོ་ལ་འབྲེལ་བ་ཏོག་ཙམ་ཡོད་རེད་ལ། བྱས་ཙང་བྱིས་པ་མང་པོ་ཁྱེད་རང་ཡི་སྐུ་མཁྱེན་དོ་དགོང་ངའི་ནང་ལ་ཕེབས་བྱས་ངའི་ཐབ་ནང་དེ་མེ་ཅིག་སྐྱོན་རོགས་གནང་ལ། ལགས་སོ་སྐུ་ངོ་དགྲ་ལྷ། ཐུགས་རྗེ་གནང་། ཐུགས་རྗེ་གནང་། འོ་བྱས་པས་ད་རྒན་ལགས་ལྷན་རྒྱས་ཚོ་དེའི་ཕན་ཐོགས་དེ་ང་ཚོ་གཟིགས་མོ་བའི་གི་མདུན་ལ་བོད་སྐད་ཀྱི་བརྙན་འཕྲིན་རྒྱུན་མཐུད་འཁྲབ་ཚན་ནང་ལོགས་ནས་དུམ་བུ་གཅིག་སྒྲ་སྦྱོར་གནང་བྱས་དེ་ཡང་འཁྲབ་སྟོན་ཅིག་གནང་རོགས་གནང་ཞུས་ན་ག་འདྲ་འདུག་གས་ལགས། རེད་པ་ལགས། ལགས་སོ་ལགས་སོ་ལགས་སོ། ག་ལ་ཡིན་ད་ཡིན་ད་ལགས། ཡོང་ང་ཡོང་ང་། ཡ། སྤོ་དེ་རེད་ཤག་ར་དེ་ཡོང་རྗེས་ལས་ག་རེ་ཡོད། བུ། ངས་རང་སྒལ་པ་འཁྱེར་བའི་ཡག་ཞིག་མེད་པས་རང་གིས་ངའི་རྒན་ལགས་ཁྲིད་འདུག་རྒན་ལགས་མགྱོགས་སེ་མར་གློད་མ་གཏོགས་ང་ཚོ་སྤུན་ཀྱག་བར་ལ་དམ་ཚིག་ཟུར་ད། ཤེས་སོང་ཨ། མགྱོགས་སེ་རྒན་ལགས་མར་གློད། ཤེས་མ་གཏོགས། ག་རེ་སྤུན་ཀྱག་རྩེ་དགོས་ཁྱེད་ཅེས་གཡག་ར་བྱས་བ་གསུང་གི་འདུག་གས། རང་གིས་ང་ངོ་ཤེས་མི་འདུག་གས། ཤེས་མེད། ཡ། རང་པཱ་ལགས་ཀྱིས་ངའི་སྐོར་ཤེས་མི་འདུག་གས། རང་ལ་ཧ་ལས་ཡ་ག་རོགས་རེད། བུ། རང་འདྲིས་ཏོག་ཙམ་ཡོད་པ་བྱེད་ཨ། རང་པཱ་ལགས་དང་ང་བློ་ཁ་ཡིན། རང་དངོས་གནས་བྱས་ན་ང་ཡ་ཨ་ཁུ་ལགས་བཟོས་ཡོད་རེད། ག་རེ་ཨ་ཁུ་ལགས། སྤྲང་པོའི་བེའུ་ཁྱེར་དང་ངའི་པཱ་ལགས་ཀྱིས་གྲོགས་པོ་གནང་སྲིད་མ་རེད། མི་ས་དོག་ལྟ་རྒྱུ་ཡོད་མ་རེད་ད། ང་དོག་ཉེ་ས་ཡོད་རེད་དེ་ལྷ་ཡུལ་སྐད་གྲགས་ཡོད་པའི་སྲུང་སྐུ་ཟེར་མཁན་དེ་ཡིན། རང་པཱ་ལགས་དང་ང་གྲོགས་པོ་བྱེད་དུས་རང་ས་སྐྱིད་རྒྱུ་རེད་པོ། ལག་པ་ཤ་ཡོད་ན་ནང་ཁ་ཆ་ཁོག་ཁོག་རེ་ཤེས་ཀྱི་ཡོད་པས། ཡ་ཡ་ཡ། ཤ་མ་རེད་ཤ་མ་རེད། ངས་རྒན་ལགས་ཞུ་གི་ཡོད། ལྟོས་དང་། ངའི་ཁ་ལ་ཉན་བྱས་རྒན་ལགས་མགྱོགས་མར་གློད་དང་། ཤེས་སོང་། སྐྱེས་བུ། ང་བྱིས་པ་ལོ་རྒས་ཡིན་ནའི་ཁྱེད་རང་ཨ་ལགས་ཞུ་གི་མ་རེད། ཨ་ཙི། སྙམ། ཡ། བལྟས་ཀྱི་དེ་འདུག་བལྟས་ཀྱི་མི་འདུག་ག་ཨ། ཐུགས་རྗེ་གནང་། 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 རྒན་གྲགས་པ་ལགས་ཡིན་ད། ཡ། ངས་རང་ལ་བག་ལེབ་ཅིག་སྟེར་གོ། ག་རེ། ག་རེ། བག་ལེབ་ཚིག་རིས་དེ་བཅས་ཧམ་རྒྱབ་རྒྱབ་དེ་འདྲས་ང་སྟེར་བ་བསམ་འདུག་གས། ངས་བག་དྲ་དེ་འདྲས་བཙལ་གི་མ་རེད། ཧ་ལས། བྱས་ན་རང་ལ་གསེར་དངུལ་རིགས་ཅིག་དགོས་ཡོད་ཟེར་མཁན་རེད་པས། ང་དགོས་ཡག་དེ་ཐོབ་དབང་ཐང་དང་། རྒྱུ་ནོར་ལོངས་སྤྱོད། རིན་ཆེན་ནོར་བུས་བརྒྱན་པའི་གསེར་ཆས་དང་དངུལ་ཆས་ཡིན། མི་ཟེར་མཁན་འདི་ལས་ལ་གང་དགོས་མ་གཏོགས་སྣང་བ་གང་ཤར་ཡོད་མ་རེད་ད། དེ་འདྲ་ད་རེད། ད་ཡིན་ནའི། ད་དུང་ང་། ད་དུང་ང་དགོས་ཡག་དེ། མཛེས་མའི་ནང་གི་མཛེས་མ་དང་གཙང་མའི་ནང་གི་གཙང་མ། ཤིན་ཅང་འབྲུག་མོའི་བཟོ་འདྲ་འདི་འདྲ་དགོས་ཡོད་མ་གཏོགས། ཁྱོད་རའི་བག་ལེབ་ཚིག་རིས་དེ་འགྱོ་འདི་འདྲ་ཟ་དགོས་མེད། ཟ་དགོས་མེད་ད། ཐུགས་རྗེ་གནང་། ཐུགས་རྗེ།